མཛའ་བརྩེ་ལྡན་པའི་ནང་ཁུལ་གྱི་གྲོགས་པོ་རྣམ་པ། ཁྱེད་རྣམ་པ་ཉིན་མོ་བཟང་། འདི་ད་རེས་ངེད་ཀྱི་རི་མོ་ཞིག་འབྲི་རྒྱུ་རེད། རི་མོ་འབྲི་རྒྱུ་གི་འདི་ལ་འགྲེལ་བཤད་ཅིག་བཟོས་ན། འདི་ངི་ར་གི་རི་མགོ་རེད། རི་བཙན་པོ། རི་ཡག་མོ། མི་སྲིད་ལ་མ་བསྡད་ལ་མ་ཕན་ཐོགས་མཁན་དེ་འདྲ་ཞིག་རི་ཞིག་ཡོང་རེད། འདི་རི་གི་གནའ་སྔ་མོ་འདྲ་བཤད་སོང་མ་རེད། འདི་རི་ལ་གེ་སར་རི་ལབ་རེད། ང་ཚོ་ཨ་བུ་ད་སུ་ནུ་ཉེ་ས་ནང་ཉེ་ཞུ་དེ་ལ་མཚན་ལ་ནང་མ་སི་སི་ཀོང་ཁ་ལ་ཁོས་འབོད་གོ་ནི། གཉིས་ཀ་ལྟ་ག་ཅན་ཉིན་ཟླ་སང་གི་འབོད་གོ་ནི། འབོད་འོང་གི་རེད། དེ་ཁ་དེ་འདྲ་དེ་འདྲ་གྲགས་ཀྱི་རེད། དེ་དེ་འདྲ་ཟེར་དེ་ནི་ནས་སོས་སོང་གི་རེད། འདི་ནི་མ་ཚང་འདི་ཝ་ཇི་དགོན་ལབ་རེད། འདི་གི་རི་མགོ་གི་ཚིག་བརྗོད་དེ་ཞོར་ཝ་ཇི་དགོན་ལབ། ཝ་ཇི་དགོན་ལབ་རེད། རི་སྔོན་པོ་ཡང་མི་བྱུང་རེད། མེ་ཏོག་བཀྲ་ས། དེ་ནི་མ་འདི་སང་ཉི་ཧ་ལབ་རེད། འདི་གི་ས་མདོ་འདི་ས་འདི་རྩ་བྱུང་རེད། ལ་མདོ་འདི་ས། འདི་གོང་སྟོད་ལབ་རེད། གོང་སྟོད་གྲོང་པ་གོང་སྟོད་རེད། གོང་སྟོད་རེད། འདི་ང་ར་གྲོང་པ་འདི་གཅིག་རེད། འདི་ཟམ་པ་རེད། ང་ར་ལམ་འགྲོ་ས་ཟམ་པ་རེད། འདི་ཁོས་མ་ར་ཟམ་པ་འབུམ་པོ་ཞོག་རེད། ང་ར་ལམ་འདི་ཁོས་མ་འགྲོ་དེ་འདི་ནི་ས་མདོ་མ་སླེབས་འགྲོ་རེད། འདི་འབུམ་པོ་ཞོག་རེད། འདི་རྡོ་མགོ་རེད། འདི་འདི་འདྲ་མ་གྲོང་པ་འདི་ར་གྲོང་པ་རེད། བྲག་འདི་རེད། དེ་འདི་འདི་ལ་མཚོ་ལུང་མཚོ་ལབ་རེད། མཚོ་ལུང་མཚོ། མཚོ་ལུང་མཚོ། འདི་གཞིས་ནག་མཚོ་ལབ་རེད། འདི་རི་འདི་ནི་ཕར་རྒྱུ་ཚུར་རྒྱུ་གཉིས་འདི་མཚོ་རེ་རེ་བཞུགས་རེད། འདི་མཚོ་འདི་འདི་སྒོ་སྟོད་ནས་ཕར་འདྲེས་བཞུགས་ལབ་རེད། ཕར་འདྲེས། མར་འདྲེས་བཞུགས་ལབ་རེད། འདི་མཚོ་གཉིས་འདི་འདྲ་ཟོ་ང་ར་རྩ་མ་ཆུ་འོང་རེད། ང་ར་གི་ད་སུ་ཆུ་ལེན་ཞིག་འདི་རྫ་ཆུ་རེད། འདི་རྫ་ཆུ། རྫ་ཆུ་སྔོན་པོ། འདི་ནས་མ་འོང་དེ་འདི་མ་ཀྱང་དེ་མ་གྲོང་པ་རེད། ང་ཚོ་གི་གྲོང་པ་རེད། འདི་འཆི་མེད་ལྷ་མོ་ཚང་རེད། འདི་ནི་འདི་འདྲ་རེད། འདི་ཤིང་རེད། ཤིང་། ཉི་མ་ས་འབྲི་ལ་མི་ས་ད་འདི་ར་འདི་ར་རེད། འདི་རྒྱ་ལམ་རེད། ང་ར་འགྲོ་ས་ལམ། འདི་ཆུ་རེད། ཆུ་འདི་རྫ་སྟོད་ནས་མར་འོང་གི་རེད། རྫ་ཆུ་རེད། འདི་ར་ཏི་ཤོད་གི་མ་ལམ་ནང་ཏི་ཤོད་མ་རི་རེད། འདི་ཏི་ཤོད་མ་རི་རི་ཡོད། འདི་ར་ཤིང་རེད། ཤིང་། ཁ་རྩང་མིན་ན་ས་ཁྲ་ནང་ལ་ང་ཚང་གི་འདིའི་ཆུ་གི་ས་ཁྲ་ནང་ལ་བྲིས་ཡོད་རེད། དེ་ལྟར་ད་རེས་ཧུ་གི་འགྲེལ་བཤད་རྒྱག་དགོས། འདི་འགྲེལ་བཤད་རྒྱག་དགོས་པའི་རྒྱུ་མཚན་ཅི་ཡོད་རེད། དེ་ཆི་ལ་བཤད་སོང་ན་འདི་ཆུ་ནི་ཉེ་ནི་འཇིག་རྟེན་ཁོང་ལ་སུ་ཅག་ཐམས་ཅད་འདི་ཆུ་ལ་བལྟ་བསྡད་ཡོད་རེད། དེ་རེས་འདི་ཆུ་ལ་འདི་ཧུ་གི་ནང་པ་གི་ཆུ་ལ་བཤད་སོང་ན་འདི་ཅི་ས་གི་ན་ཆུ་མ་རེད། ཅི་ས་གི་སྤང་ཆུ་མ་རེད། འདི་རྫ་ཆུ་རེད། རྫ་ཆུ། རྫ་ཆུ་མི་འདྲ་བ་མ་གཙང་མ་དེ་འདྲ་མྱི་ལ་ནད་མི་བསྐུ་ས། ཆུ་འཇིབ་པ་དེ་འདྲ་རེད། དེ་གའི་འདི་ཆུ་དེ་མེད་ན་སུ་ཅག་ཐམས་ཅད་མ་སུ་ཅག་ཐམས་ཅད་འདི་ཆུ་ལ་བལྟ་བསྡད་ཡོད། འཇིག་རྟེན་ཆ་ལ་མི་ཐོན་པ་རེད། འདི་ཆུ་དེ་མི་འདྲ་བ་ཡག་མོ་རེད། འདི་ཁོད་ཀྱི་གྱོང་པ་ལུང་ཁོད་ཀྱི་ཆུ་འཐུང་བ་བསྡད་ཡོད་འདི་ཁོད། ཨ་ཡ་དེ་འདི་ཆུ་འོང་ས་གི་ག་ནས་བསྡད་འོང་འདི། འདི་རྫ་ཆུ། རྫ་ཆུ་ནི་ཡིན་འདི་སུས་གཏོང་ལྟོས་ཉེ་མ་རེད། མི་འདྲ་བ་གི་མ་ཆུ་གཙང་མ་རྫ་ཆུ། དེ་དེ་ཅི་འཐུང་བ་གཙང་མ་ཞིག་རེད་འདི་ཆུ་དེ། འདི་དེ་སྟོད་ལ་འདི་ཆུ་འོང་ས་དེ་རྒྱ་མཚོ་གི་གཞུང་བ་རེད། དེ་ཡར་འགྲོ་དུས་མཚོ་གཉིས་ཡོད་རེད། དེ་མཚོ་དེ་མི་འདྲ་བ་མཚོ་ཡག་མོ་ཞིག་རེད། དེ་མཚོ་རི་མགོ་གི་ཕར་ཚུ་ཚུ་ཚུ་གཉིས་དེ་མཚོ་གཉིས། དེ་གི་ཆུ་མདའ་དེ་ང་འདིའི་མདའ་དེ་ལུང་པ་ཁོད་དེ་ཅི་མ་འཐུང་བ་བསྡད་ཡོད་རེད། དེ་ཆུ་དེ་མི་འདྲ་བ་གཙང་མ་ཞིག་མྱི་ལ་ནད་མི་བསྐུ་ས་དེ་འདྲ་གི་ཆུ་མི་འདྲ་བ་ཞིག་རེད། ཨ་ཡ་ཡ། མཛའ་བརྩེ་ལྡན་པའི་བརྙན་འཕྲིན་རྣམས་ཀྱི་ལམ་འཚོ་བའི་གྲོགས་པོ་རྣམ་པ། ཁྱེད་ཅག་གི་ཉིན་མོ་བཟང་། དེ་རིང་བཀྲ་ཤིས་པའི་ཉིན་མོ་འདི་ལ་ང་ཚོ་ཡི་གྲོང་སྡེ་ཡི་སེར་ཁ་ཤུ་གུ་མདོ་ཡི་འགོ་ཁྲིད་ལ་འཚམས་འདྲི་བྱེད་རྒྱུ་ཡིན་པས། ཚང་མ་ཡིད་སེམས་སྤྲོ་བའི་ངང་ནས་གསོལ་རས་ཞུ། ཨ་ཁུ་ལགས། ཁ་རྩང་ང་ཚོ་ཤུ་གུ་མདོ་ཡི་ས་བཀྲ་ཡི་རི་མོ་ཐོག་ལ་དེ་གེ་སར་རི་དེ་ཆུ་གཙོ་བོ་བྱས་ནས་དེ་ལ་རི་མོ་བྲིས་པ་ཡིན་པས། དེ་ནི་ཁྱོད་ཀྱིས་དེ་རི་དེ་ཅི་འདྲ་ཡག་མོ་ཡིན་པ་དང་གཞན་དང་མི་མཚུངས་པ་དེ་ཅི་འདྲ་ཞིག་ཡིན་པ་ཁྱོད་ཀྱིས་ཡིད་སེམས་སྤྲོ་བའི་ངང་ནས་གསན་རོགས་ཞུ། ལགས་སོ། བཀྲ་ཤིས་བདེ་ལེགས། དེ་ནས་རི་འདི་ལ་བཀོད་པ་ཅིག་བརྒྱབ་ནས་རི་འདི་སྔོན་མ་གྱི་གཉན་རི་ཅིག་བཞེངས་པ་རེད། འདི་གཉན་རི་དེ་ཆི་འདྲ་བཞེངས་པ་རེད་ལབ་ན། ད་བླ་མ་འཇུ་པ་ཞིག་དགོངས་ནས་འདི་གཉེར་སྒོ་ཅིག་ཤེས་ཤེས་བཞིན་ནི་མཐའ་ལ་སྐོར་ར་བཟོ་ས། གཉའ་ནང་ཕོ་མེད་གི་ཕྱག་ཕུལ་ས། ད་དེ་འདྲ་ཞིག་གི་གཉེར་རེ་བཞིན་འོང་རེད། ད་གཉེར་སྒོ་དེ་མི་ཤེས་སྐབས་ལ་ད་སོང་ཆི་འདྲ་ཞིག་འོང་རེད་ལས་ན་ང་ར་མི་ནག་ཕོ་མེད་གི་འདི་ལ་བསང་གཏོང་ས། བསང་གཏོང་ནི་གི་ཕན་ཐོགས་ཆི་འདྲ་ཞིག་འོང་རེད་ལས་ན་འདི་རི་དེ་ཆི་འདྲ་ཞིག་འོང་རེད། རྫ་རི་ཞིག་འོང་རེད། རྫ་རི་གི་མགོ་དེ་གནམ་ལྕགས་གི་ཕུར་པ་འདྲ་ཞིག་འོང་རེད། ཤོད་གསུམ་ལ་མཚོ་གསུམ་ཞིག་འོང་རེད། མདའ་སྐེ་རི་ལ་ཤུག་རི་ཞིག་འོང་རེད། སྤང་རི་ཞིག་འོང་རེད། མདའ་ལ་ནགས་རི། མདའ་ཀ་ངོ་མ་དེ་ལ་ཆུ་རི། དེ་འདྲ་ཞིག་གི་མི་འདྲ་བ་ཞིག་གང་མིན་ཚད་ཞིག་རེད། འདི་རི་དེ་ལ་ཡར་སོང་ནས་ཆི་ཕན་ཐོགས་ཞིག་རེད་ལས་ན་མྱི་ལ་ན་ཚ་ཉུང་། ཕྱུགས་ལ་གོད་ཁ་ཉུང་། ངོ་མ་ཆེན་པོ། ད་འགྲོ་ས་ལ་དོན་འགྲུབ་གི། བསྡད་ས་ལ་བཀྲ་ཤིས་གི། ད་རི་དེ་དེ་འདྲ་ཡག་མོ་ཞིག་ཡིན་གི་རེད། དེ་ནས་ལོ་གཅིག་གི་སྔོན་ལ་ཁྱོད་ནས་རྫི་བོ་གི་ནང་ནས་ཁྱོད་ནས་རྨི་ལམ་ཞིག་རྨིས་པ་དེ་ནི་མགོ་ནས་མཇུག་བར་དུ་བཤད་རེད། ཨོ། འདི་འདྲ་ཞིག་ནི་རི་འདི་ལ་ཡ་ཅི་སོ་དེ་ལ་མི་ལ་འགན་མི་འགན་ཅིག་བཤད་ན་སྔོན་མ་ད་སྔོན་མ་འདི་ལོ་གཅིག་གི་སྔོན་ལ་ང་ཅི་ན་དེ་ལ་ཁོ་རི་དེ་ལ་མི་ཀ་ཀ་བྱུང་བར་རྟ་ཀ་ཀ་བྱུང་བར་དེ་ཁོས་མི་ཀ་ཀ་གི་རྟ་ཀ་ཀ་བཅའ་ནི་ང་ལ་ད་ནས་འདི་འདྲ་ཞིག་པ་ཅིག་གི་ཧོ་ལ་ནེ་བ་བསྟན་ས་འདི་འདྲ་འགྲོ་དགོས་ཏེ་འདི་འདྲའི་བཟོ་ནོ་ཕན་ཐོགས་འདི་འདྲ་མཐོང་ལ་ནི་དེ་མཚན་གཉིད་ལམ་ནང་ལ་གཉིད་ནི་རི་གི་དེ་འདྲ་ང་ལ་བརྡ་རྒྱབ་འོང་རེད། ཨོ་ཨེ་མ་དེ་རིང་ནི་ངོ་མ་བདེན་པ་ཡག་མོ་ཞིག་རེད། ཨོ་རེད། དེ་འདྲ་རེད། བཀྲ་ཤིས་བདེ་ལེགས། ཨོ་ཁ། Okay. So everybody say བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་ལ། བཀྲ་ཤིས་བདེ་ལེགས། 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 Does anybody want to say something to anybody who wants to listen? Yeah. ད་ལྟ་ནང་ལ་མྱི་ཁ་ཁ་གི་ས་བཤད་སོགས་ལ། དཔེ་ཆ་ག་ངོ་སྤྲོད་ལ་བྱིན་ན་འདྲ་འདུག་ཁ་ཁ་ར་ལ་བྱིན་ན་འདྲ་འདུག་ཐོ་སྤྲོད་ལ་བྱིན་ན་འདྲ་འདུག་སུ་ལ་བཤད་ནི་ཡ་ལ་ཧ་སུ་ལ་བཤད་གི་སོ་ལ། ཁ་བརྡ་ལ་ནི་ད་རུང་མ་བཤད་གི་སོ་ལ། Yeah. ད་རེས་ངས་ན་ཚིག་ཁ་ཆ་ཅི་ཅིག་ཤེས། དེ་ལྟ་བཟོ་དེ་ལ་ད་རེས་ང་ཚོ་ཨ་ན་ཨ་འདྲ་ཅིག་གི་འདི་ལུང་པ་ནང་ལ་ཨ་ན་ཕྱི་རྒྱལ་འདི་འདྲ་ཅིག་དགོངས་པ་དེ་བཀའ་དྲིན་ཆོག་ཅུང་ཞིག་གི་དོན་དག་མགོ་མ་ཆེ་རེ་ལས་ནི་ད་ཚེ་སྨད་བཀྲ་རྒྱ་དང་དེ་དགའ་རྒན་དེ་གཉིས་སྲིད་ཚང་མ་དེ་གི་ཕན་ཐོགས་དུ་བྱུང་བ་དེ་ད་འདི་ངོ་མ་ཆེན་པོ་ཅིག་གི་གནའ་སྔ་མོ་གི་འདྲ་ཞིག་མ་རུ་ཅོ་འདི་ནང་ལ་ད་ཕྱི་རྒྱལ་མི་དགོས་དེ་འདི་ནང་ལ་མྱི་མི་དགོས་ར་མི་ཐ་ས་གི་ལང་བཞིན། ད་ཁ་ཚོ་ད་རིང་ད་འདི་འདྲ་ཞིག་ཅིག་ཁོང་མི་ཚེ་གི་ཅིག་ས་གི་ཉག་ཉོ་ར་ལ་བཞེས་གི་ལབ། ད་བཞེས་གི་ལབ་མ་ད་ད་ཕ་མ་རེ་ཚང་མ་དེ་གི་ཉག་ཉོ་དོ་ལོ་ངོ་མ་ཆེན་པོ་ཅིག་གི་ཡ་ར་ཅིག་སློབ་སྦྱོང་བཟོ་ནི་མ་ཅིག་ང་ལོ་སེ་རེ་ད་ཤི་ཅན་ཚང་མ་དེ་གི་འདི་འདྲ་ཅིག་སློབ་རེ་བཟོ་ནི་ད་ཁོང་མི་ཚེ་གི་བཀའ་དྲིན་ཆེའོ། ད་དང་མེད་ན་དང་འདི་ནང་ལ་ཁི་ཚང་གི་ཕ་མ་ར་དེ་རེ་ཉིག་ས་ཤི་ཅན་ཚང་མ་དེ་རེ་འདི་ཧོང་བ་དེ་མི་སྲིད་ངི་ར་དེ་ལ་བཀའ་དྲིན་ཆེའོ་ཅིག་ཅོ་རོ་ལ་ཤི་ཅིག་ནི་ཁ་དྲོ་ལོ་རྒྱ་བཀྲ་ཤིས་བདེ་ལེགས་གི་ཞིག་ང་ཚིག་ཁ་ཆ་ཅིག་དེ་འདྲ་ཞིག་ད་ངས་དེ་ཚིག་ཀ་གཉིས་ས་མང་པོ་བྱ་གི་འདུག་དེ་འདྲ་ཟིག་དེ་ནི་འདི་སློབ་གྲྭ་འདྲ་ཟིག་ནི་ཚད་སྨད་ཚང་གི་དེ་ར་རབ་དགའ་བཟའ་ཚང་ཉིན་ད་གི་དེ་བཀྲ་རྒྱ་གཙོ་བོ་ཟིག་ས་གི་དེ་འདི་འདྲ་ཟིག་ནི་བཀའ་དྲིན་ཆེ། ལུང་པ་ཨ་འདྲ་ལུང་པ་ཆུ་ཆུ་ལ་ཕན་ཐོགས་ཆོག་ཨ་འདྲ་ལ་ཕ་ཡུལ་ལུང་པ་ལ་བསོད་ནམས་ཆོག་གཏོང་ནི་དེ་གང་མིན་ཚད་གི་ཕན་ཐོགས་ཆོག་ཞུ་རྒྱུ་ནི་ཧ་གོ་ཁ་དྲོ་བཀྲ་ཤིས་དེ་གི་ཨ་འདྲ་ཟིག་ཕྱི་རྒྱལ་གྲྭ་དེ་འདི་འདྲ་ཨ་འདྲ་ལུང་པ་ཞིག་ནང་ལ་ཕྱི་རྒྱལ་ར་ནི་དགུང་ལ་དེ་ཕན་ཐོགས་རྒྱུ་འདི་འདྲ་གི་ར་ཁ་རེ་བསྡད་བཅའ་རྒྱུ་ཚང་མ་དེ། དེ་ཧ་གོ་དེ་རང་གི་ཧ་གོ་དེ་དེ་གའི་སློབ་ཕྲུག་ར་འདྲ་ཟིག་སློབ་གྲྭ་འདྲ་ཟིག་རང་གི་ཉག་ཉོ་འདྲ་ཞིག་ནི་ད་བུ་མོ་གཅིག་ཁར་མ་ཞིག་དེ་ཞིག་གི་བྱུང་ས་མ་ང་ཞིག་གི་གཙོ་བོ་ནི་ད་འདི་རབ་དགའ་ཚོ་དེ་ར་གི་བཀའ་དྲིན་གི་དེ་ཞིག་གི་མ་སྐད་དེ་ར་འདྲ་མི་འདྲ་སློབ་རེ་ཟིག་བོད་ཡིག་རེད་རྒྱ་ཡིག་རེད་ཕྱི་རྒྱལ་སྐད་དེ་ཚང་མ་དེ་འདྲ་སློབ་དུས་དེ་རང་གི་ཕན་ཐོགས་ཞུ་རྒྱུ་ཧ་གོ་དེ་རང་གི་ས་ལ་ཁ་ཁ་དྲོ་བཀྲ་ཤིས་དེ་ར་ལ་ཁ་ཐུགས་རྗེ་ཆེ་ལབ་རྒྱུ་རང་གི་བསམ་པ་ནང་དེ་འདྲ་ཞུ། ཅི་ཅང་དེ་ཡང་། དེ་གི་ང་རང་སློབ་གྲྭ་ང་དགོས་ཀྱི་འདུག་དེ་ཡང་འདྲ་བཟོ་དེ་སློབ་གྲྭ་འདི་བཟོ་ནི་ཚང་མ་ཐམས་ཅད་དེ་གི་བྱུང་པ་ཨ་འདི་གི་ཚང་མ་དེ་ཕ་མ་ར་དེ་བསམ་མནོ་བཏང་ཤེས་ན་ཨ་འདྲ་བཟོ་སློབ་གྲྭ་ཨ་འདྲ་གི་ར་ཁ་རེ་བསྡད་བཅའ་དེ་ན་སློབ་གྲྭ་ང་དགོས་ས་ནོ་བསམ་ན་རང་གི་དེ་འདྲ་རང་བསམ་པ་རང་ནི་གོ་བ་ལ་ད་ཨ་འདྲ་གི་གཞི་གི་སློབ་རེ་ཨ་འདྲ་གི་ར་ཁ་རེ་བསྡད་ཁ་རྒྱབ་གྲྭ་དེ་སོ་ཨ་འདྲ་བཟོ་དེ་རང་གི་ནི་སེམས་ལ་གང་མིན་ཚད་གི་དགའ་སྤྲོ་ཆེ་དེ་ཁ་ཧ་ལས་ཀྱི་དགའ་སྤྲོ་ཆེ་དེ་ཨ་འདྲ་སློབ་རེ་བཟོ་དེ། དེ་ཉིན་ཚང་མ་ལ་ང་རང་ལ་ནི་ཕན་ལ། དེ་ཉིན་ཚང་མ་ད་འདྲ་བཟོ་ང་རྒྱུ་གི་རེ་བ་བཞེས་སང་ས་རང་གི་བསམ་པ་ནང་དེ་འདྲ་དྲན་དེ་ཕ་མ་རེད་དེ། དེ་བཀའ་དྲིན་ཆེ། བཀྲ་ཤིས་བདེ་ལེགས། འདྲ་གི་མེ་ལ་མི་ཤེས་ད་ཤོག་ལ། ཨོ་ཁེ།